དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་རང་དང་འབྲེལ་བ་གཅིག་དང་དེ་མ་གཞན་པ་གཅིག་ཞུ་ཡ་ཡོད། རྩིས་འགོ་རང་དང་འབྲེལ་བ་དེ་ད་དེ་ནས་མི་བརྒྱད་པ་ཆུ་ལོག་ལབ་མཁན་ཞིག་ད་ད་ལོ་འབུམ་8་ལྷག་ཟིག་གི་རྩིས་འགོ་གསར་པ་ཞིག་ཁུར་ཤག་འདི་དེ་སྔའི་ཆུ་ལོག་རྩ་ནས་སྤྲད་དགོས་སོང་། ད་ལོ་དམིགས་བསལ་ག་རེ་རེད། ཡང་ན་དེ་ནི་བཀའ་ཤག་ནང་ལོགས་ལ་དམིགས་བསལ་ཞིག་ཆུ་ལོག་ཞིག་བཙུགས་ཡོད་རེད་པས། དེ་འདྲའི་འགྲོ་སོང་ཕན་བྱུང་བ་ཞིག་དེ་ག་རེ་རེད་ཞེས་ཞུ་ཡ་གཅིག་དེ་ཡིན། གཉིས་ནི་ད་ཁ་སང་ངས་དྲི་བ་དྲིས་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས། དེ་བཀའ་ཤག་རང་དང་བཀའ་དྲུང་རང་དང་འབྲེལ་བ་ཡིན་པའི་དྲི་བ་དྲིས་ཤོག་ཟེར་གསུངས་སོང་། ཁྱད་པར་དུ་དཔལ་ལྡན་ཚོགས་གཙོ་མཆོག་ཡང་དེ་ནས་བཀའ་ཤག་སོ་སོ་ལྷན་ཁང་རང་དང་འབྲེལ་བ་ཡོད་པའི་དྲི་བ་བཏང་ཤག་ལ། ད་དེ་ངས་འདི་ནས་བཏང་གི་ཡོད། སྔོན་མ། ཁ་སང་ནོ་བེལ་ཞི་བདེ་གཟེངས་རྟགས་སྐབས་ཀྱི་བཀའ་ཤག་གི་གསུང་འཕྲིན། ཁ་སང་སུམ་ཅུ་དུས་དྲན་གྱི་སྐབས་ཀྱི་གསུང་འཕྲིན་དེའི་ནང་ལོགས་ལ་བྲིས་ཡོད་རེད། དེ་དེ་ཤན་ཞུས་པའི་ཐོག་ནས་ད་ལོ་ང་ཚོ་དེ་ནས་དུས་ཚོད་ཉུང་ཤས་ཀྱི་ནང་ལོགས་ལ་ཡང་དཔལ་ལྡན་ཚོགས་གཙོ་དང་ཚོགས་གཙོ་བགྲེས་གཞོན་གཉིས་ཀྱི་བཀའ་ཤོག་འོག་ནས་དེ་ནས་ཡི་གེ་ཞིག་ང་ཚོ་དེ་ནང་ཤན་ཞུས་ནས་སླེབས་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན། དེ་ནས་རྒྱལ་ཁབ་གཅིག་མི་རིགས་གཅིག་ཆོས་ལུགས་གཅིག་ཟེར་ཡ་དེ། དེ་ངས་ད་ནངས་ཞོགས་པ་དྲི་བ་དྲན་དུས་ད་ལྟའི་སྐབས་སུ་ལ་དེ་རིང་ད་ལྟ་ལན་རྒྱག་གི་ཡིན་གསུངས་རེད། ད་དེ་ངས་ག་བ་ལ་གཞི་བཅོལ་ཡོད་ཟེར་ལབ་ཡོད་རེད། གཞི་ག་བ་བཅོལ་ཡོད། རྒྱལ་ཁབ་གཅིག་ལོ་རྒྱུས་གཅིག་མི་རིགས་གཅིག་རིག་གནས་གཅིག་ཆོས་ལུགས་གཅིག་ཟེར་གྱི་དེ་གཞི་ག་བ་ལ་བཅོལ་ཡོད། རྒྱ་ནག་ཁོ་རང་གི་ཡིག་ཆ་ནང་ལོགས་ལ་དེ་རེད་མི་འདུག་དེ་ནས་རྒྱལ་ཁབ་གཅིག་གི་ལྟ་བ། ལོ་རྒྱུས་ཀྱི་ལྟ་བ། མི་རིགས་ཀྱི་ལྟ་བ། རིག་གནས་ཀྱི་ལྟ་བ། ཆོས་ལུགས་ཀྱི་ལྟ་བ་ཟེར་ལབ་བཞག་འདུག་དཔེར་ན་རྒྱ་སྐད་ཁོ་རང་ནང་ལོགས་ག་རེ་ཟེར་ན། 国家观、政治观、民族观、文化观、宗教观 ཟེར་ལབ་བཞག་འདུག་མ་གཏོགས་འདི་ཚོ་ལ་རིགས་གཅིག་རེད། སྤྱི་ཚོགས་གཅིག་རེད། གཅིག་དང་ནི་ལབ་མི་འདུག་དེ་ནི་ཕུད་སྐྱོ་ས་ག་བ་རེད། ཁྱད་པར་དུ་ད་ནི་ངས་དེ་བྲིས་ཡོད་ར། བརྒྱ་ཆ་བརྩི་ལུགས་དེ། ཤ་དུག་བྱེད་དགོས་ན་བྱེད་ཡིན། བརྒྱ་ཆ་བརྩི་ལུགས་དེ། བརྒྱ་ཆ་དཔེར་ན་བོད་རིགས་43%་དེ། ད་ག་ནང་བཞིན་གོ་འབོར་རྡོ་བརྒྱ་ཆ་80་དེ་ཚོ་གཞི་ག་བར་བརྟེན་ནས་བཟོས་བཞག་ཡོད་ཟེར་ལབ་བཞག་ཡོད། ད་ནང་ངས་དྲི་བ་དྲན་དུས་ད་ལྟའི་སྐབས་སུ་ལྷན་ཁང་དང་འབྲེལ་བ་ཡོང་གི་རེད། བཀའ་ལན་གནང་གི་ཡོད་གསུངས་པ་ནང་བཞིན་ངས་ཤར་དུ་དེ་དྲི་གི་ཡོད། དེ་དང་འབྲེལ་བའི་ཐོག་ནས་ཁ་སང་དཔལ་ལྡན་སྲིད་སྐྱོང་ཁ་ན་ཌ་ལ་ཕེབས་པའི་སྐབས་ལ་ཁ་ན་ཌ་གི་མི་གཅིག་གིས་དྲི་བ་བཏང་ནས། དེ་ནས་ངའི་མིང་འདེད་བྱས་ནས། ངའི་མིང་འདེད་བྱས་པའི་ཐོག་ནས་དེ་ནས་ག་ཐུབ་བསྟན་ཐོགས་མེད་དང་། དེ་ཚོ་མིང་བསྟན་སོང་། དེ་ཁྱེད་ལ་ལན་འདེབས་ཁུར་ཤོག་ཟེར་རེད། ལན་འདེབས་དགོས་ཡོད་པས་མེད་པས་ཟེར། དཔལ་ལྡན་སྲིད་སྐྱོང་ག་ལ་རེད། ལན་སྤྲད་མཁན་སུ་ཡིན་ཧ་གོ་མེད། དོ་སྣང་སྤྲད་གི་མེད། ཡིན་ན་དེ་ཀུན་སློང་ག་རེ་ཡིན་ཧ་གོ་མི་འདུག་ཟེར། ད་ཡིན་ན་ངས་དེ་རིང་ཀུན་སློང་བཟང་པོ་འདུག་བདེན་པ་དྲང་པོ་ངས་བཤད་བཤད་འདོད་རྩ་བ་རང་ནས་མེད། ཡིན་ན་དེ་གཉིས་གཅིག་པོ་མ་རེད་བ། གཞན་པ་འདུག་བ་ལ་འདུག་དཔལ་ལྡན་སྲིད་སྐྱོང་སྐབས་དེ་དུས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་བྱེད་དེ་དེ་མ་ཡིན་པ་གཞན་པ་ཡོད་པ་ཧ་གོ་གོ་ག་རེ་བྱས་ནས་རྒོལ་ལན་བྱེད་དགོས་ཡོད་མ་རེད། ག་རེ་བྱས་ནས་བཤད་དགོས་ཡོད་མ་རེད་དེ། དེ་དེ་རིང་ཡིན་གཅིག་མིན་གཅིག་གསལ་པོ་བཟོ་དགོས་ཡོད། སྐབས་དེ་དུས་ནས་ཁོ་རང་ཧ་གོ་འདུག་བ། དེ་གཉིས་གོང་ས་མཆོག་ལ་མཚན་སྨད་བྱས་ཡ་ན་ཧ་གོ་འདུག་དེ་གཉིས་མ་ཡིན་པ་གཞན་པ་ཡོད་རེད་བ་ལབ་འདུག་ཁོ་གཉིས་གཅིག་པོ་མ་རེད་བ། གཞན་པ་ཡོད་རེད་བ་ལབ་འདུག་སྤྱིར་བཏང་གྲོས་ཚོགས་ར་བའི་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་དྲི་བ་དྲིས་ཡོང་དུས། གནད་འགག་སུས་སུས་དྲིས་དེ་ཧ་གོ་དགོས་རེད་བ། དྲི་མཁན་སུ་ཡིན་པ། དྲི་མཁན་ང་ཡིན་པ་ཧ་མ་གོ་དེ་སྐྱོ་པོ་རེད་ད། སྤྱིར་བཏང་གི་དཔལ་ལྡན་སྲིད་སྐྱོང་ཁོ་རང་ལ་སྐབས་འགའ་ངའི་ཀླད་པའི་གི་བེད་སྤྱོད་གཏོང་གི་མ་རེད་ལབ་བདེན་པ་རེད་ཤག་སྐབས་འགའ་ཀླད་པ་དངོས་གནས་བེད་སྤྱོད་གཏོང་གི་ཡོད་ས་མ་རེད། དེ་ཡིན་དུས་དེ་རིང་འདི་ནང་ངས་ཞུ་གི་ཡོད། སྔོན་མ་ངས་དྲི་བར་དང་ལན་སླེབས་མ་སོང་དེ་ངས་བཞག་བཞག་ཡིན། སྣང་མེད་བཟོ་ནས་གཏོང་མྱོང་དང་བཞག་བཞག་ཡིན། དེ་རིང་ཞུ་གི་ཡོད། ད་དཔལ་ལྡན་སྲིད་སྐྱོང་གིས་ག་ས་ཐུབ་བསྟན་ཐོགས་མེད་དང་དེ་དང་མ་ཡིན་པ་གཉིས་པ་གཉིས་མ་ཡིན་པ་གཞན་པ་ཡོད་རེད་ལབ་གི་འདུག་སོ་སོ་ཡོད་རེད། ད་གོང་ས་མཆོག་ལ། ཁྱད་པར་དུ་ཁ་སང་ཕ་ནང་འགྲོ་དུས་སྐྱབས་མགོན་དོན་གྱི་བདག་པོ་དང་དུས་དང་རྣམ་པ་ཀུན་ཏུ་མཚན་སྨད་བྱས་ནས། ཁྱད་པར་དུ་ཉེ་ཆར་རང་ག་ཚད་མཚན་སྨད་བྱས་ནས་དེ་དང་མཉམ་དུ་སྐུ་པར་སྒྲོན་དང་། མཚམས་རེ་ངས་ཧ་གོ་གི། ཁོང་ནས་ཧ་གོ་ན་གོ་མ་སོང་། མཚམས་རེ་ངས་ཧ་གོ་གི་ཡོད། ཡིན་ནའི་ཁོ་བསྡད་ས་གང་ཡང་ཧ་གོ་གི་མེད་ཟེར་གསུངས་བསྡད། དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་ཡོད། མཚམས་རེ་ཡིན་མདོག་མདོག་འདྲ་བོ་ཞིག་མཚམས་ནས་མེད་མདོག་མདོག་འདྲ་བོ་ཞིག་བཤད་དང་དེ་ནི་རྩ་བ་རང་ནས་ཡག་པོ་ཡོད་མ་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་གིས་གོང་ས་མཆོག་ལ་མཚན་སྨད་བྱེད་མཁན་དེ་ལ་གདོང་ལེན་བྱ་ཡག་གི་སྔོན་མ་གདོང་ལེན་ག་རེ་ག་རེ་བྱས་ཡོད། མ་འོངས་པ་གདོང་ལེན་བྱ་ཡག་གི་འཆར་གཞི་ག་རེ་ག་རེ་ཡོད། དེ་ངེས་པར་དུ་བཤད་དགོས་ཡོད། ཡང་སང་ཉིན་བཤད་དགོས་གནངས་ཉིན་བཤད་དགོས་གྲ་སྒྲིག་མེད་པ་དེ་ནི་མ་བྱེད། ངེས་པར་དུ་ད་རེས་འདི་ཉིད་དུ་བཤད་དགོས་ཡོད། མ་འོངས་པ་སྐྱབས་མགོན་དོན་གྱི་བདག་པོ་ལ་མཚན་སྨད་བྱེད་མཁན་ཡིན་ན་གདོང་ལེན་བྱ་ཡག་གི་འཆར་གཞི་ག་རེ་ཡོད། སྔོན་མ་དེ་ཚོ་དགག་པ་རྒྱག་རྒྱུ་དེ་ཚོ་ལ་ལན་ག་རེ་བྱེད། ཁ་སང་ཉེ་ཆར་ཆེད་དུ་མཉམ་དུ་སྐུ་པར་སྒྲོན་ཡ་ལ་ལན་འདེབས་ག་རེ་བྱེད། ཁོང་མུ་མཐུད་ནས་བཀྲམ་བསྡད་འདུག་དབྱིན་ཇིའི་ཐོག་ནས་དབྱིན་ཇིའི་བཀྲམ་ཤག་བོད་ཡིག་ཐོག་ནས་བོད་ཡིག་བཀྲམ་གི་འདུག་མུ་མཐུད་ནས་བཀྲམ་བསྡད་གི་འདུག་དེ་ཚོ་ལ་ད་བར་གདོང་ལེན་ག་རེ་བྱས་ཡོད། དེ་ངེས་པར་དུ་གསལ་བཤད་བྱེད་དགོས་ཡོད་ཞུ། དེ་ནས་ད་ལྟ་དེ་རྒྱ་རིགས་བོད་རིགས་འབྲེལ་མཐུད་པ་དེ་ངས་ཨ་རི་གི་དོན་གཅོད་ཁག་དང་འབྲེལ་བ་བཤད་གི་ཡིན། ད་ལྟ་གོང་གི་སྐུ་གི་རྩིས་ཞུ་ཚར་སོང་། ད་ག་ནང་བཞིན་ངས་ད་ལྟ་འདི་བཀའ་ཞུ་གི་མེད། ཨ་རིའི་དོན་གཅོད་ཁག་ལ་འབྲེལ་བ་ཡོད་པས་དེའི་སྐབས་ལ་ཞུ་གི་ཡིན་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དེ་ནས་ཁེ་ན་ཌ་ལ་ཡ་དྲི་བ་གཅིག་ལ། ཨ་ནི་དྲི་བ་བཏང་མཁན་གྱིས་བཀུར་འོས་སྤྱི་འཐུས་འདི་འདྲ་གཅིག་གིས་འདི་གསུངས་སོང་ཟེར་ནས་གསུངས་སོང་། ད་ ད་ངས་ཀྱིས་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། གྲོས་ཚོགས་ནང་ལ་ལས་ཀ་མང་པོ་བྱས་ཡོད་རེད། དེ་ཡང་དངོས་གནས་མིན་པ་ཡིན་ན། ཡང་སང་ཉིན་འོང་ད་ག་རང་རེད་ལབ་པ་བྱས་པ་བྱས་པ་ནས་ངས་ག་དུས་ལབ་སོང་ཟེར་ཡ་སྐད་ཆ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ང་རང་གཏན་འཁེལ་མ་སོང་། བློ་ནང་ལོགས་ལ་གཏན་འཁེལ་མེད་དུས་ཙམ་པ་ལ་སུས་གསུངས་ཡོད་མེད་ངས་ད་ལྟ་ཞུ་ཐུབ་ཀྱི་མེད་ཟེར་ནས་ཞུ་བ་ཡིན། དེ་དངོས་ཡོད་གནས་ཚུལ་ཞུ་བ་ཡིན་མ་གཏོགས་ཅིག་གིས་གལ་སྲིད་ངས་དྲན་གྱི་ཡོད་པ་ཡིན་ན། དེའི་སྐབས་དེ་འདི་གསུངས་སོང་ཟེར་ལབ་ནས་ངོས་ལེན་བྱས་ན་འགྲིག་གི་རེད་བ། ད་མ་དྲན་པའི་སྐབས་ལ་ཨ་ནི་སུས་གསུངས་ཡོད་མེད་དེ་ངས་གསལ་པོ་དྲན་གྱི་མི་འདུག་ཟེར་ནས་ཞུས་བཞག་པ་མ་གཏོགས་ཅིག་གིས་འདི་གི་ཡང་མཐོང་ཆུང་བཏང་བཞག་པའི་གི་གནས་སྟངས་འདྲ་བོ་དེ་འདྲས་གང་ཡང་མ་རེད། ད་གདོང་ལེན་ག་འདྲས་བྱེད་ཀྱི་ཡོད། ག་རེ་ག་རེ་བྱེད་ཀྱི་ཡོད། རེ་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 བཤད་ཤོག་ཟེར་ཡ་དེ་དེ་ཞུ་ཐུབ་ཀྱི་མ་རེད་ཟེར་ནས་ཞུ་ཡ་ཡིན། དེ་བདེ་སྲུང་གི་ལས་ཀ་ཆགས་ཀྱི་ཡོད་རེད། མི་མང་ཚོགས་འདུ་དེ་ནང་ལོགས་ལ་ཞུས་ཡོད། གདོང་ལེན་ག་འདྲས་བྱེད་ཀྱི་ཡིན། དེ་བྱེད་དགོས། ཨ་ནི་དེ་ཚོ་ཚང་མ་ལོག་ང་ཚོ་ཕྱིར་བསྒྲགས་བྱེད་དགོས་ཀྱི་ཡོད་ན་ང་ཚོ་གདོང་ལེན་ངོ་མ་ག་འདྲས་བྱེད་དགོས་ཀྱི་རེད། དེའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ལ་གདོང་ལེན་བྱེད་སྟངས་དང་དེ་ཚོའི་སྐོར་དེ། སྤྱི་ཚོགས་ནང་ལོགས་ལ་སུས་སུས་སྐད་ཆ་བཤད་ཀྱི་ཡོད་མེད་དེ་ཚང་མ་ལོག་གི་མཁྱེན་མཁྱེན་པ་འདྲ་བོ་ཅིག་རེད་བ། ང་སྤྱི་ཚོགས་ནང་དྲ་རྒྱ་ནང་ལ་མ་འགྲོ་བ་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་མང་པོ་ཅིག་གསུངས་བསྡད་ཀྱི་འདུག་ད་དེ་ཚོ་རེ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 ་གི་མིང་བཏོན་ཤོག་ཅིག་བྱས་ཟེར་ན། སྤྱི་ཚོགས་ལ་ཕན་གྱི་ཡོད་གནོད་ཀྱི་ཡོད་ངས་ཤེས་ཀྱི་མེད། དེ་ཡིན་དུས་ཙམ་པ་ལ་འདུག་ཕྱིན་ཕྱིན་པ་རེད། ང་རང་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་མང་པོ་འདུག་སྤྱི་ཚོགས་ནང་ལོགས་ལ་སྐུ་མདུན་མཚན་སྨད་ཞུ་མཁན་ད་ལྟ་ཨོག་སི་ཕོར་འཁྲིས་ལ་ཡོད་ཡ་དེ་ཡིན་པ་ཡིན་ནའི། གཅིག་ནས་ས་གནས་ནས་འཐུས་ཤོར་རེད། གཉིས་ནས་ང་རང་གིས་ཧ་མ་གོ་བ་རེད། དེ་འདྲའི་ང་ཕ་གིར་སླེབས་ནས་གནས་ཚུལ་དེ་དོན་ནས་མ་གཏོགས་ཅིག་གིས་སྡིག་པ་རང་ཚ་ཟེར་མཁན་དེ་འདྲ་གོ་ཡ་མ་སོང་། དེ་བྱས་ཙམ་པ་ལ་ཨ་ནི་ཁོ་མི་མང་དཀྱིལ་སླེབས་བསྡད་ཡོད་རེད། པར་ཞིག་བརྒྱབ་པ་རེད། དེ་ནང་བཞིན་གྱི་འགྲོ་འགྲུལ་ང་ཚོ་གཞན་པ་མང་པོ་ལ་འགྲོ་གི་ཡོད་རེད། ད་དེ་ཕྱིན་པ་རེད། དེ་ངོས་ལེན་བྱས་པ་ཡིན། ད་དེའི་ཕན་ཐོགས་ག་རེ་བྱུང་ཟེར་ན། བདེ་སྲུང་ལས་ཁུངས་ཀྱི་སྡིག་པ་རང་ཚ་ཟེར་མཁན་ཅིག་ཡོད་པ་ཧ་གོ་གི་ཡོད་རེད། ཡིན་ནའི་ག་པར་བསྡད་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ད་རིང་ཁོ་རང་ག་པར་བསྡད་ཀྱི་ཡོད་མེད་དེ་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ཤེས་ཐུབ་པ་བྱུང་སོང་ཟེར་ནས། ད་གནས་ཚུལ་རན་པོ་ད་མ་རེད། སྲིད་སྐྱོང་མཉམ་དུ་པར་རྒྱག་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད། ཡིན་ནའི་འདི་ངས་གནས་ཚུལ་ཤེས་བཞིན་དུ་པར་བརྒྱབ་པ་དེ་འདྲ་གང་ཡང་མ་རེད། མ་འོངས་པ་ཡིན་པ་ཡིན་ནའི་བདེ་སྲུང་ལས་མངགས་ཀྱི་ཡོད། ག་རེ་ཟེར་རེད། དོན་གཅོད་ཚོ་ལས་མངགས་ཀྱི་ཡོད། སོ་སོའི་ཁྱབ་ཁོངས་ལ་མི་སུ་སུ་ག་འདྲ་ག་འདྲ་ཡོད་རེད། དེ་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གནས་ཚུལ་ཆགས་ཚར་བའི་རྗེས་ལ་ད་དགོངས་དག་ཞུ་ཡ་མ་གཏོགས་ཅིག་ལྷག་གི་མི་འདུག་བ། དེ་ཡིན་ཙམ་པ་དེ་ཚོ་ཤེས་པ་བྱེད་དགོས་ཀྱི་རེད་ཟེར་ནས། དེ་ཚོ་ཞུས་བཞག་ཡོད་ཟེར་ནས། དེ་ཡིན། ད་དེ་ནས་ཁ་སང་བཀའ་འདྲི་གནང་བཞག་པ་དེ། བོད་མ་ག་རེ་ཟེར་རེད། བཀའ་ཤག་གི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་དང་འབྲེལ་བའི་ཐོག་ནས། ད་དེ་བཀའ་ལན་འདི་ཕྱོགས་གཉིས་ཀ་ནས་གནང་དགོས་ཡ་བཟོ་འདྲ་ཅིག་ཁ་སང་ཚིག་འདི་སྤྱི་འཐུས་ཀྱི་དེ་ནང་ལོགས་ལ་འཁོད་བསྡད་ཡོད་རེད། ད་འདི་བཀའ་ཤག་གིས་བཀོད་པ་ཙམ་ཅིག་གིས་སྤྱི་འཐུས་ཀྱི་ལེབ་བཤུས་རྒྱག་བཞག་པ་དེ་འདྲས་ད་ཨ་ཡིན། ཁ་སང་སྤྱི་འཐུས་རྒྱུན་ལས་ཀྱི་གསུང་འཕྲིན་འདི་གའི་འདི་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ནང་ལོགས་ཚིག་རེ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 ་བྱས་བྱས་ཟིན་བྲིས་བཟོ་མཁན་གྱིས་བཟོས། ཨ་ནི་རིམ་པ་ག་ཚོད་བརྒྱུད་ཀྱི་ཡོད་པ་ཡིན་ནའི་འདི་ད་ལྟ་ཡིན་ནའི་སྔོན་མ་ནང་བཞིན་བྱས་ནས་མུ་མཐུད་ནས་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ད་ལྟ་འཛིན་སྐྱོང་ངོས་ནས་གསལ་བཤད་ཞུ་ཡས་འདི། བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ད་ང་ཚོ་གཏམ་བཤད་རེད། ད་ནང་བཞིན་གྱི་སྔ་ལོའི་གི་ཞི་བདེ་གཟེངས་རྟགས་ཀྱི་དུས་ཆེན་གྱི་གཏམ་བཤད་རེད། དེ་ཚོའི་ནང་ལོགས་ལ་མི་རིགས་གཅིག་དང་རིག་གཞུང་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་ལབ་ནས་གསལ་བ་དེ་གཞི་ག་རེ་ལ་བཞག་ཡོད། ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་མི་འདུག་རྩ་ཁྲིམས་སུ་རྒྱལ་ཁབ་ཀྱི་ལྟ་བ། ལོ་རྒྱུས་ཀྱི་ལྟ་བ། མི་རིགས་ཀྱི་ལྟ་བ། རིག་གནས་ཀྱི་ལྟ་བ། ཆོས་ལུགས་ཀྱི་ལྟ་བ་ཞེས་བཞག་འདུག་དོན་ཚན་དྲུག་དེ་དེ་རེད། མི་རིགས་ཀྱི་ལྟ་བ་ཞེས་བཞག་དགོས་ཀྱི་རེད་མ་གཏོགས་མི་རིགས་གཅིག་རྒྱལ་ཁབ་གཅིག་རྩ་བ་ནས་མ་རེད། དེ་གཞི་རྩ་གང་ལ་འཇུས་ནས་བཞག་པ་ཡིན། ཁ་སང་གསུངས་པ་རེད། ད་འདི་ལ་གསལ་བཤད་ཞུ་ཡ་འདི་ལ་ཡ། མི་རིགས་གཅིག་དང་རིག་གཞུང་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་གི་སྲིད་བྱུས་ཟེར་བ་འདི་རྒྱ་ནག་གཞུང་གིས་ཨ་ནི་བོད་མི་རིགས་ཀྱི་ངོ་བོ་གཏོར་བཤིག་བཏང་བཞིན་པའི་གི་ད་ལྟའི་གི་སྲིད་བྱུས་འདི་ལ་ཡ་སྡོམ་ཚིག་ཅིག་བཀོད་པ་ཞིག་མ་གཏོགས་ཅིག་གིས་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་ཡང་དེ་འདྲའི་བཀོད་འདུག་བྱས་བྱས་ཨ་ནི་བཀའ་ཤག་གིས་ལུང་འདྲེན་བྱེད་ཀྱི་ཡོད་བྱས་ནས་དེ་ཞུས་ཡོད་མེད་ལ་དེ་གཏན་ནས་མ་རེད། ཁ་སང་ང་ཚོ་གཏམ་བཤད་ནང་བྲིས་པའི་སྐབས་དེ་ཁྱོན་ཡོངས་ཀྱི་གནས་སྟངས་དེ་འགྲེལ་བཤད་བརྒྱབ། འགྲེལ་བཤད་དེ་གི་འོག་ནས་ཨ་ནི་སྲིད་བྱུས་ག་རེ་ཡོང་གི་འདུག་དེ་གའི་དེ་མར་བཀོད་བཞག་པ་ཞིག་རེད། རྒྱ་ནག་གི་རྩ་ཁྲིམས་སུ་རྒྱལ་ཁབ་ཀྱི་ལྟ་བ་དང་ལོ་རྒྱུས་ཀྱི་ལྟ་བ། མི་རིགས་ཀྱི་ལྟ་བ། རིག་གནས་ཀྱི་ལྟ་བ། ཆོས་ལུགས་ཀྱི་ལྟ་བ་ཟེར་ནས་བཀོད་ཡོད་པ་བཅས་བཀའ་ཤག་གིས་མཐོང་མ་སོང་ཟེར་ནས་དེ་གཅིག་ཞུ་ཡ་ཡིན། སྡོམ་ཚིག་འདི་རྒྱབ་དགོས་ཡ་དེ་ད་ལྟ་ང་ཚོའི་གི་མི་རིགས་གཅིག་དང་རྒྱལ་ཁབ་གཅིག་དང་རིག་གཞུང་གཅིག་དང་ཆོས་ལུགས་གཅིག་ཟེར་ཡ་དེ་སྡོམ་ཚིག་རྒྱབ་དགོས་ཡ་གི་རྒྱབ་རྟེན་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བཀའ་ཤག་གི་གསུམ་བཅུའི་དུས་དྲན་ཐེངས་63པའི་གི་གཏམ་བཤད་ནང་ལོགས་ལ་ཡིན་ན། ན་ནིང་ཡིན་པ་ཡིན་ན། ཨ་ནི་ཕྱི་ལོ་2011གི་ལོ་ལ་རྒྱ་ནག་དམར་ཤོག་གི་ བློ་འདོན་པ་ཁག་ཅིག་གིས་ད་འདི་གསལ་པོ་བྲིས་ཡོད་རེད། ང་ཚོའི་གཏམ་བཤད་ནང་ལོགས་ལ། སྐབས་དེ་དུས་ཀྱི་བློ་འདོན་པ་ཁག་ཅིག་གིས་ད་ལྟ་སྤྱོད་བཞིན་པའི་གི་ད་ལྟ་ལག་བསྟར་བྱེད་བཞིན་པའི་གི་ས་གནས་མི་རིགས་རང་སྐྱོང་གི་ལམ་སྲོལ་འདི་དོར་ནས་ཨ་ནི་མི་རབས་གཉིས་པའི་གི་མི་རིགས་སྲིད་ཇུས་ཅིག་ལག་བསྟར་བྱེད་དགོས་ཀྱི་རེད་ཟེར་ནས་ཁོ་ཚོས་གི་བསྒྲགས་ནས། ཁྱབ་བསྒྲགས་བྱས། ཁྱབ་བསྒྲགས་བྱས་པ་དེ་ལ་བརྟེན་ནས་ཨ་ནི་མི་རིགས་56་གི་འདུ་ཤེས་འདི་ཆུང་རུ་ཆུང་རུ་མར་བཏང་། རེད་བ། ཀྲུང་ཧྭ་མི་རིགས་ཀྱི་ངོ་རྟགས་ཀྱི་འདུ་ཤེས་འདི་ཤུགས་ཆེན་པོ་ཅིག་ད་Han-chauvinism ཟེར་ཡ་འདི་ཤུགས་ཆེན་པོ་ཅིག་ཡར་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཀྲུང་ཧྭ་མི་རིགས་ཀྱི་ངོ་འདི་བཏང་བ་དང་མཉམ་དུ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་སྲིད་ཇུས་ལག་བསྟར་དགོས་ཀྱི་རེད་ཟེར་ནས་ཁོ་ཚོས་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་བྱེད་བསྡད་ཀྱི་ཡོད་རེད། ཀྲུང་ཧྭ་མི་རིགས་གཅིག་སྡུད་ཀྱི་གཅིག་མཐུན་གྱི་འདུས་གྲུབ་ཀྱི་སྲིད་ཇུས་དེ་འདི་དགོས་ཀྱི་རེད་ཟེར་ནས་དེ་ལབ་ཡོད་རེད། དེ་ཡང་གྲངས་ཉུང་མི་རིགས་ལ་ཨ་ནི་ལྟ་སྐྱོང་བྱེད་ཡག་གི་སྲིད་ཇུས་འདི་ཕྱིར་བསྡུ་བྱས་པ་རེད། ཕྱིར་བསྡུ་བྱེད་ཡག་དང་། གྲངས་ཉུང་མི་རིགས་ལ་ལྟ་སྐྱོང་བྱེད་ཡག་གི་སྲིད་ཇུས་འདི་ཕྱིར་འཐེན་བྱས། མི་རིགས་སོ་སོའི་གི་སྤྱི་དམངས་འདི་གས་དེ་ཨ་ནི་འགྲན་འདོད་སེལ་འདོད་རེད་བ། ལམ་ལུགས་རང་བཞིན་གྱི་མི་རིགས་ཨ་ནི་གཉེན་སྡེབ་བྱེད་ཡག་རེད་བ། གཅིག་བོད་པ་དང་རྒྱ་མི་རིགས་ཆང་ས་རྒྱབ་བཅུག་ཡག་བཙན་ཤེད་ཀྱིས་རྒྱ་ཡི་སྐད་ཡིག་ཁྱབ་སྤེལ་བྱེད་བཅུག་ཡག་ཨ་ནི་མི་རིགས་ཀྱི་སློབ་གྲྭ་ཁག་ཕྱིར་བསྡུ་བྱེད་པ། དེ་གའི་ཚང་མ་ལ་བརྟེན་ནས་ཨ་ནི་བསམ་ཚུལ་བཏོན་ཡོད་རེད། དེ་ཡིན་དུས་ཙམ་པ་དེ་གའི་དེ་ད་ཆ་དངོས་སུ་སྔས་མ་གི་བསམ་ཚུལ་བཏོན་བཞག་པ་དེ་དངོས་སུ་ད་ལྟ་བོད་ནང་ལོགས་ལ་ཡང་ལག་བསྟར་བྱས་དང་བྱེད་བཞིན་པ་ཡིན་པའི་ཐོག་ནས་ཨ་ནི་རྒྱབ་ལྗོངས་དང་འཕེལ་རིམ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་དེ་འདྲ་ཟིན་གྱི་འདུག་ཟེར་ཡ་དེ་ཞུ་དགོས་ཡ་གི་གནས་སྟངས་དེ་སྡོམ་ཚིག་འདྲ་པོ་བརྒྱབ་དགོས་ཡ་དེ་རྒྱུ་རྐྱེན་དེ་འདྲ་ལ་བརྟེན་ནས་བརྒྱབ་པ་ཡིན། སྔ་ལོའི་གི་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་གཏམ་བཤད་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱབ་ལྗོངས་ཀྱི་དེའི་གནས་ཚུལ་དེ་ཞུས་ཡོད་རེད། རྒྱ་གཞུང་གི་བྱེད་ཐབས་འདི་དག་རྩོམ་པའི་གཞི་རྟེན་གཙོ་བོ་ནི་བརྟན་ལྷིང་སྲུང་སྐྱོབ་ཟེར་ནས་ཁོང་ཚོ་ག་དུས་ཡིན་ནའི་ཁ་གཡར་ས་དེ་འདི་རེད། ད་བརྟན་ལྷིང་སྲུང་སྐྱོབ་ཟེར་ཡ་དེ་བརྟན་ལྷིང་སྲུང་སྐྱོབ་ཡིན་པ་སྒྲོག་གི་ཡོད་ཅིང་བཤད་བསྡད་ཀྱི་ཡོད་རེད། དེ་གིས་བོད་མི་རྣམས་ལ་ཡང་རྒྱལ་ཁབ་ཁ་བྲལ་གཏོང་མཁན་དང་། རེད་བ། ལས་ཀ་ཏོག་ཙམ་བྱས་པ་ཡིན་ན། ལམ་སང་རྒྱལ་ཁབ་ཁ་བྲལ་གཏོང་མཁན་དང་སྤྱི་ཚོགས་བདེ་འཇགས་དཀྲུག་མཁན་དུ་བརྩིས་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་བརྟན་ལྷིང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་ཉིན་མཚན་ཁོར་མོ་ཡུག་ཏུ་ཨ་ནི་ལྟ་སྲུང་དོ་དམ་བྱེད་དགོས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་ཁོ་ཚོའི་སྲིད་བྱུས་འདིའི་འོག་ནས་ལྟ་སྲུང་དོ་དམ་བྱེད་དགོས་ཀྱི་ཡོད་རེད། བྱེད་ཐབས་དེ་བོད་མི་ཚོ་ལ་ཡང་མི་རིགས་གཅིག་དང་རིག་གཞུང་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་གི་སྲིད་བྱུས་དང་། དམར་ཤོག་གི་ལྟ་གྲུབ་དེ་རྐང་བཙུགས་ནས་བཙན་འགེལ་བྱས་བྱས་བོད་པའི་སྒང་ལ་ཡང་བྱེད་ཡོང་གི་ཡོད་པའི་ཇུས་དེ་འདྲ་ཅིག་བྱེད་ཀྱི་ཡོད་པ་མ་ཟད་པའི་གི་ད་དུང་བོད་མི་ཚོ་ལ་ཡང་ཨ་ནི་བོད་མི་ཚོས་རྒྱ་ནག་གི་བཀའ་དྲིན་བསམ་ཤེས་བྱེད་དགོས་ཡ། རྒྱ་རིགས་ཀྱི་སྔོན་ཐོན་རིག་གནས་ལ་སློབ་སྦྱོང་བྱེད་དགོས་ཡ། འཚོ་བ་སྐྱེལ་སྟངས་དང་ལེན་དགོས་པའི་གི་བཙན་སྐུལ་དེ་འདྲ་བྱེད་ཀྱི་ཡོད་པའི་གི་ཨ་ནི་རིགས་ལམ་དེ་འདྲ་བྱེད་དགོས་ཀྱི་ཡོད་པའི་གི་རིགས་ལམ་དེ་འདྲ་ཅིག་གི་འོག་ནས་བསམ་བློ་དེ་འདྲ་ཅིག་གི་འོག་ནས་ཨ་ནི་སྲིད་ཇུས་ཆ་སྒྲིག་དང་ལག་བསྟར་བྱེད་ཀྱི་འདུག་ཟེར་ནས་རྒྱབ་རྟེན་དེ་འདྲ་ཅིག་གི་འོག་ནས་བྱེད་ཀྱི་འདུག་ཟེར་ནས་ང་ཚོས་ཞུ་གི་ཡོད་རེད། སྤྱི་ཚོགས་ཀྱི་གཞི་རིམ་གྱི་གྲུབ་ཆ་ལ་ཡིན་པ་ཡིན་ནའི་ཁྱོན་ཡོངས་ནས་རྦད་དེ་ད་སྒྲིག་འཛུགས་འགྲོ་སྟངས་འཛིན་སྐྱོང་གི་འགྲོ་སྟངས་ཁོ་རང་རྦད་ད་འགུལ་སྐྱོད་རྒྱབ་ས་མེད་པའི་གནས་སྟངས་དེ་འདྲ་ཅིག་སྤྱི་ཚོགས་ཀྱི་གཞི་རིམ་གྲུབ་ཆ་འདི་ཚོ་ཡིན་པ་ཡིན་ནའི་ཁྱོན་ཡོངས་ནས་དམ་དྲག་སྟངས་འཛིན་བྱེད་སྲོལ་འདི་ནང་བཞིན་འཛམ་བུ་གླིང་ཕལ་ཆེར་ས་ཆ་གཞན་པ་ལ་ཡོད་མ་རེད། ད་ད་ལྟ་རྒྱ་ནག་གི་བྱེད་སྟངས་དེ་བོད་ནང་ལོགས་ལ་བྱེད་སྟངས་དེ་འདི་ང་ཚོ་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ནང་ལ་ཤུགས་ཆེན་པོ་བཀོད་ཡོད་ལ། སྔ་ལོའི་གི་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གཏམ་བཤད་ནང་ལ་འདུག་བྱས་ནས་བཀོད་ཡོད། ད་འགྲོ་བ་མིའི་གི་ལྷན་སྐྱེས་ཀྱི་ཐོབ་ཐང་དང་ཨ་ནི་རང་ཆས་སུ་ཡོད་པའི་གི་ཆེ་མཐོང་ལ་ཡང་ཨ་ནི་སྣང་མེད་གཏོང་མཁན་གྱི་རྒྱ་ནག་གཞུང་མ་གཏོགས་སྲིད་ཇུས་དེ་ལྟ་བུ་ཅིག་ཨ་ནི་ལག་བསྟར་བྱེད་ཡག་གི་བསམ་བློ་འཁོར་ཐུབ་མཁན་ཡིན་ནའི་ཁག་པོ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་འཇིག་རྟེན་འདི་ནང་ལ་ཡོད་མ་རེད་ཟེར་ནས་བཤད་པ་ཡིན་ནའི་ཆོག་ཡ་འདྲ་བོ་ཅིག་རེད། དེ་ཚོ་རྒྱབ་རྟེན་དེ་འདྲ་ཅིག་གི་འོག་ནས། ད་ད་ལོ་གི་གསུམ་བཅུ་དུས་དྲན་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་དམར་གཞུང་གིས་དེང་སང་བོད་ས་ཁྱོན་ཡོངས་སུ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དང་ཟེར་ནས་གཞི་རྟེན་འདི་ཚོ་བཤད་པའི་མཐུད་ནས་ཐོག་ནས་ཨ་ནི་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ། རྒྱ་ཡི་སྐད་ཡིག་ཁྱབ་གདལ་གྱི་དམིགས་ཡུལ་བཟུང་སྟེ་བོད་ཀྱི་གྲོང་གསེབ་ཁག་ཏུ་སྔོན་འགྲོ་སློབ་གྲྭ་འབོར་ཆེན་གསར་འཛུགས་བྱེད་པ། ཨ་ནི་གཞི་རིམ་འོག་མ་ནས་བཟུང་གཏན་སྡོད་སློབ་གྲྭའི་ནང་བཅུག་སྟེ་རྒྱ་ཡི་སྐད་ཡིག་དང་ལྟ་སྤྱོད་ལ་སློབ་སྤེལ་བྱེད་བཅུག་པ། ཨ་ནི་མི་འདི་དེ་ཚོ་རྒྱུ་མཚན་ལ་ཡང་རྒྱབ་རྟེན་ལ་བཞག་ནས་ཨ་ནི་མི་རིགས་གཅིག་དང་རིག་གཞུང་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་གི་ལས་འགུལ་ཚ་ཚ་འུར་འུར་ལ་ཡང་སྤེལ་དང་སྤེལ་བཞིན་པ་རེད་ཟེར་ནས་དཔེ་མཚོན་གྱི་ཚུལ་དུ་ཨ་ནི་ད་ལོ་གསུམ་བཅུ་དུས་དྲན་ལ་བཀོད་དགོས་ཡ་རྒྱུ་མཚན་འདྲ་བོ་དེ་ དེ་འདྲ་བྱེད་ཀྱི་ཡིན། ད་གཉིས་པ་འདི་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི། འདི་ངས་ཛ་དྲག་ཆེན་པོ་མཐོང་གི་ཡོད། བོད་རིགས་43%ཙམ་ལས་མེད་རེད་ལབ་འདུག་འདི་གཞི་ག་བ་ལ་བཙུགས་ཡོད། གལ་སྲིད་དེ་43%ཡིན་ན་འགྲིག་བསྡད་ཡོད་རེད་བསམ་གྱི་ཡོད། མི་རིགས་56ཡོད་པའི་ནང་ནས་ང་ཚོ་བོད་རིགས་མི་རིགས་གཅིག་རེད། མི་རིགས་གཅིག་ལ་43%ཡོད་ན་ཁེ་བཟང་རེད། དེ་ཚད་མ་ག་ལ་བཟུང་ཡོད། གཞི་ག་ལ་བཙུགས་ཡོད། ཨ་ནི་དེའི་འོག་ཏུ་འགོ་ཁྲིད་གྲངས་ཉུང་80ཙམ་ཞིག་ལབ་བཞག་དེ་བོད་རིགས་གཅིག་པོ་མ་རེད། དེ་ནོར་བ་རེད། ལྷ་ས་ལ་མི་རིགས་མང་པོ་ཡོད་པ་དེ་ཚོ་བསྡོམས་ནས་80རེད་མ་གཏོགས་བོད་རིགས་གཅིག་པོ་80རྩ་བ་ཉིད་ནས་མ་རེད། དེ་ག་ནང་བཞིན་ལས་བྱེད་ཟེར་བའི་གྲངས་འབོར་10ཙམ་ཟིན་ཡོད་ལབ་འདུག 10དེ་ག་བ་ལ་ཚད་བཞག་གི་རེད། ཚད་མ་དེ་ག་རེ་ལ་བཟུང་ཡོད། རྩ་ཁྲིམས་ག་རེ་ལ་བརྟེན་ནས་གཏན་འབེབས་བྱས་བཞག་ཡོད། བཀའ་ཤག་དང་སྤྱི་ལྷན་གྱི་གསུང་འཕྲིན་དེ་ཚོ་ཧ་ཅང་གནད་འགག་ཆེན་པོ་ཡོད་དུས་ནོར་རྒྱུ་དེ་འདྲ་རྩ་བ་ཉིད་ནས་བྱེད་ཉན་གྱི་མ་རེད། ད་རེས་འདིའི་ནང་ཡིག་ནོར་ཡང་འདུག་ཞེས་ནས་གསུངས་ཤག་ད་འདིའི་ལན་འདི་ལ། བཀའ་ཤག་གི་ད་ལོའི་གསུམ་བཅུ་དུས་དྲན་གྱི་གཏམ་བཤད་ཀྱི་ནང་ལོགས་ལ། བོད་རང་སྐྱོང་ལྗོངས་ཟེར་བའི་གི་རྫོང་དང་། འདིའི་ནང་དོན་འདི་ག་འདི་ཚང་མ་ཅིག་བྱེ་བྲག་གི་ཡག་པོ་བྱས་ནས་གཟིགས་པ་ཡིན་ན། བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཀྱི་རྫོང་དང་ལབ་དུས་བོད་རང་སྐྱོང་ལྗོངས་ནང་ལོགས་ཀྱི་རྫོང་འདི་ག་འདི་བཤད་ཀྱི་ཡོད་རེད། ས་ཁུལ་ལམ་ས་ཁུལ་རིམ་པའི་གྲོང་ཁྱེར། ལྗོངས་རིམ་པ། སྒང་ནས་ཕྱིན་ནས་འོག་བར་དུ། འདི་གས་ཀྱི་ཆ་ཚང་གཅིག་གི་འགོ་ཁྲིད་ཀྱི་ལས་བྱེད་པའི་ནང་ལོགས་ལ། ད་བོད་རིགས་ཀྱི་ལས་བྱེད་བརྒྱ་ཆ་ག་ཚོད་ཞིག་ཡོད་རེད་ཟེར་ནས། ང་ཚོའི་བཀའ་ཤག་གིས་ཞིབ་འཇུག་བྱས་པའི་སྐད་ཆ་རེད། འདི་གས་ཆ་ཚང་ཞིག་མར་བལྟས་བྱས། ད་ལྟའི་གི་གྲངས་ཀ་ཚོ་ག་རེ་ཆགས་ཀྱི་འདུག་སྒྲོམ་གཞི་རེ་རེ་ནང་ལ་མི་ག་ཚོད་འདུག་འདི་གས་བྱས་ནས། ཞིབ་འཇུག་གི་ཁུངས་གཏུགས་ས་དེ་རྒྱ་ནག་གཞུང་གི་དྲ་རྒྱ་དང་ཨ་ནི་ཡིག་ཆ་ཁག་མ་གཏོགས་ཅིག་གི་གཞི་ལ་བཞག་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟའི་གི་རྒྱ་ནག་གཞུང་གི་ཡིག་ཆ་ཚོ་ཡོད་པ་ཚོ་ལ་གཞི་བཞག་ནས། ང་ཚོའི་གཏམ་བཤད་ནང་ལོགས་ལ་ག་རེ་འཁོད་ཡོད་ཟེར་ན། བོད་རང་སྐྱོང་ལྗོངས་ཟེར་བའི་རྫོང་དང་ས་ཁུལ། ལྗོངས་བཅས་རིམ་པ་སོ་སོའི་འགོ་ཁྲིད་ལས་བྱེད་ནང་། ད་འདི་གའི་ཚང་མ་བཤད་ཀྱི་ཡོད་ད། རིམ་པ་སོ་སོའི་འགོ་ཁྲིད་ནང་བོད་རིགས་43%ཙམ་ལས་མེད་པ་དང་། ད་འདིའི་འོག་དེ་ལ་ང་ཚོ་ལུང་འདྲེན་བཤད་ཀྱི་ཡོད་རེད། དེ་གི་ས་གནས་དེ་གི་ས་གནས་མི་རིགས་ག་རེ་ཟེར། ས་གནས་མི་རིགས་རང་སྐྱོང་གི་ཁྲིམས་ནང་ལོགས་ལ་ཆ་རྐྱེན་ག་རེ་བཤད་ཀྱི་ཡོད་རེད། ད་ལྟ་དངོས་ཡོད་གནས་སྟངས་ག་རེ་རེད་འདུག་འདི་ང་ཚོ་རྒྱ་ནག་ལ་ཕར་སྐྱོན་བཙུགས་ཀྱི་ཡོད་རེད། འདི་དངོས་ཡོད་ཁྲིམས་དང་སྒྲིག་གཞི་དང་དངོས་ཡོད་ལག་བསྟར་བྱེད་ཡ་དེ་གཉིས་ཏག་ཏག་བསྡད་ཀྱི་མི་འདུག་བྱས་ནས། འདུག་བྱས་ནས། ལས་ཁུངས་ཁག་གི་བོད་རིགས་འགོ་ཁྲིད་པའི་གྲངས་འབོར་འདི་བྱས། ད་ལྟ་བོད་རིགས་43%ཙམ་ལས་མེད་པ་དང་ཟེར་ལ། འདི་ཁོ་རང་གནས་སྟངས་གཅིག་རེད། ད་རིམ་པ་སོ་སོའི་ཆབ་སྲིད་གྲོས་མོལ་ཚོགས་འདུ་ཟེར་ལ་འདི། ད་བོད་རང་སྐྱོང་ལྗོངས་ཀྱི་ཆབ་སྲིད་གྲོས་མོལ་ཚོགས་འདུ་ཡིན་ནའི་རེད། དེའི་འོག་གི་ཨ་ནི་རྫོང་རིམ་པ་དང་གཞན་པ་གི་རིམ་པ་འདི་གའི་ཆ་ཚང་གཅིག་དེ་ཚོའི་ནང་ལོགས་ལ་ཨ་ནི་བོད་རིགས་འགོ་ཁྲིད་པའི་གི་གྲངས་འབོར་དེ་80%ཞིག་ཟིན་གྱི་འདུག་བརྒྱ་ཆ་ཟིན་གྱི་ཡོད་པ་དེ་མ་བརྩིས་པ་ཡིན་ན་ཟེར། ག་རེ་ཟེར་ན་ས་གནས་འཐུས་ཚོགས་ཀྱི་མི་མང་གི་ཚོགས་འདུ་ཟེར་ཡ་དེ་རེད་བ། ད་མི་མང་གི་ཚོགས་འདུ་ནང་ལོགས་ལ་མིང་ཙམ་ཅིག་མ་གཏོགས་ཅིག་གི་དབང་ཆ་ཡོད་མ་རེད། གྲངས་ཀ་ཏོག་ཙམ་མང་པོ་འདྲ་བོ་ཅིག་ཡོད་རེད། དེ་འགྲེལ་བཤད་རྒྱག་གི་ཡོད་རེད། དེའི་གནས་སྟངས་དེ་རེད་དེ། ཡིན་ནའི་བོད་རིགས་འགོ་ཁྲིད་ལས་བྱེད་པའི་གི་བསྡུར་ཚད་དེ་དེ་ལས་ཀྱང་དམའ་བ་ཡོད་ངེས་ཡིན། ད་ལྟ་ང་ཚོ་ཧ་གོ་བ་འདིའི་ཐོག་ནས་དཔྱད་པ་ཞིག་བྱས་པ་ཡིན་ན་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ད་དུང་འདི་ལ་ཞིབ་ཞིག་ག་ས། བོད་རིགས་འགོ་ཁྲིད་ལས་བྱེད་པ་དང་མཉམ་དུ་བསྡུར་ཚད་དེ་ཆགས་པ་ཡིན་ན་ཏན་ཏན་དེ་ལས་ཉུང་བ་ཆགས་བསྡད་ཡོད་རེད། བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་ཡོངས་འགོ་ཁྲིད་ལས་བྱེད་པའི་གི་ཁྲོད་ལ་རྒྱ་ནག་ནས་ཐད་ཀར་མངགས་རྫོང་བྱས་ནས་ལས་དོན་རུ་ཁག་གི་མིང་ཐོག་ནས་ཡོང་བཞག་པ་དེ་ཚོ་གྲངས་ཀ་དེ་10%ཙམ་ཟིན་གྱི་འདུག་ཟེར་ནས། རྒྱ་ནག་ནས་ཚུར་མངགས་རྫོང་བྱས་བཞག་པ་དེ་10%ཙམ་རེད་ཟེར་ནས་དེ་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གིས་བོད་མི་འདི་གའི་དེ་ལ་ཁྲིམས་དང་སྒྲིག་གཞི་ནང་ལ་འཁོད་པའི་རྒྱ་ནག་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་ནང་ལ་འཁོད་པའི་གི་རང་སྐྱོང་གི་དབང་ཚད་དེ་ག་ཚོད་ཅིག་སྤྲོད་ཀྱི་ཡོད་དང་མེད་འདི་ཧ་གོ་ཡག་གི་ཆེད་དུ་ང་ཚོས་བཀོད་པ་ཡིན་ཟེར་ནས་དེ་ཞུ་ཡ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་ལོགས་ལ་ཨ་ནི་ག་རེ་ལབ་ཀྱི་ཡོད་ཟེར་ན། མི་རིགས་ས་གནས་ཀྱི་མི་དམངས་འཐུས་ཚོགས་ཀྱི་ཚོགས་གཙོའམ་ཚོགས་གཞོན། ཞིབ་དཔྱོད་ཁང་དང་ཁྲིམས་ཁང་གི་འགོ་ཁྲིད་གཙོ་བོའམ་གཞོན་པ་རྣམས་ས་ཁོངས་རང་སྐྱོང་ལག་བསྟར་བྱེད་པའི་མི་རིགས་དེ་ཡི་སྤྱི་དམངས་ཡིན་དགོས་པ་དང་ཟེར་འདི་ལབ་ཡོད་རེད། ཁྲིམས་ཡིག་ནང་ལོགས་ལ། ད་དངོས་སུ་བོད་ནང་ལ་ལག་བསྟར་བྱས་ཏེ་ད་ག་རང་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། འདི་ང་ཚོ་སྟོན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ལྟ་གཏམ་བཤད་འདིའི་ནང་ལོགས་ནས། དེ་དང་ཨ་ནི་རང་སྐྱོང་ལྗོངས་ཀྱི་གཙོ་འཛིན། ཁུལ་གཙོ། རྫོང་དཔོན། དེ་གའི་ཚང་མ་ལོ་ས་གནས་རང་སྐྱོང་ལག་བསྟར་བྱེད་པའི་གི་མི་རིགས་དེ་ཡི་གི་སྤྱི་དམངས་ཡིན་དགོས་ཀྱི་རེད་ཟེར་ནས་ཁོ་ཚོས་ཁྲིམས་ནང་ལབ་ཡོད་རེད། དེ་གཏན་འབེབས་དང་འདི་གཏན་འབེབས་བྱས་པ་དང་འགལ་འདུག་ཟེར་ནས་ང་ཚོས་སྟོན་ཡག་གི་ཆེད་དུ་གྲངས་ཀ་འདི་བཏོན་པ་རེད་ཟེར་ནས། ད་འདི་འགྲིག་བསྡད་ཡོད། དེ་ཁེ་བཟང་རེད་གསུང་གི་ཁ་ས་ད་འདི་ཁོ་ཆེ་བ་ཁྱད་མི་འདུག་དེ་གཉིས་བྱས་ནས་ང་ཚོ་འདི་ཁེ་དང་གྱོང་གི་གནས་སྟངས་མ་རེད། ཕ་གི་ལ་ཡ་སྒྲིག་འཛུགས་ནང་ལོགས་ལ་བོད་པའི་མི་ལས་ཀ་ག་ཚོད་བྱེད་ཀྱི་འདུག་ཁོ་རང་ཚོ་གི་ལས་དོན་རུ་ཁག་ག་ཚོད་བཏང་གི་འདུག་རྒྱ་མི་རིགས་འགན་འཁྱེར་མཁན་ག་ཚོད་འདུག་འདི་དབྱེ་བ་ཕྱེ་ཡག་གི་ཆེད་དུ་བཏོན་བཞག་པ་རེད། གཞི་རྩ་བཞག་ས་དེ་ཚང་མ་ལོ་ཨ་ནི་རྒྱ་ནག་གཞུང་གི་དྲ་རྒྱ་དང་ཡིག་ཆའི་ནང་ལོགས་ལ་གསལ་བསྡད་པ་དེ་གས་གནས་ཚུལ་ག་རེ་ཡོད་པ་དེ་གས་དེ་ལ་གཞི་བཞག་ནས་བྱས་ཡོད། ད་བོད་རང་སྐྱོང་ལྗོངས་ཀྱི་ཁོངས་ཀྱི་རྫོང་ཡིན་ནའི་རེད། ས་ཁུལ་ཡིན་ནའི་རེད། ཨ་ནི་ད་ཁུལ་ས་ཁུལ་ཡིན་ནའི་རེད། རྫོང་ཡིན་ནའི་རེད། ད་འདི་རིམ་པ་ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་གི་ཆབ་སྲིད་ཀྱི་གྲོས་མོལ་ཚོགས་འདུ་ལྟ་བུ་ད་གོ་མིང་ཙམ་ཅིག་མིང་ཙམ་ཅིག་འདུག་བྱས་ནས་དབང་ཆ་མེད་པའི་གི་ལས་ཁུངས་ཁག་ལ་བོད་རིགས་འགོ་ཁྲིད་པའི་གི་གྲངས་འབོར་80%་ཙམ་ཟིན་གྱི་འདུག་བྱས་ནས་འདི་ལབ་བཞག་པ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་གི་ཡིག་ཆ་ལ་ཡང་གཞི་བཟུང་བྱས་པའི་གྲུབ་དོན་རེད། ཨ་ནི་ཡང་དེ་ནོར་ཡོད་པ་དང་དེ་མིན་པའི་གི་ཁོ་རའི་སྤྱི་འཐུས་ཚོ་གི་ཡང་གནས་ཚུལ་གསུང་ཡ་ཡོད་པ་ཡིན་ན་དེ་རེད་མི་འདུག་དེ་འདྲས་རེད་ཤག་བྱས་ནས་གསུང་ཡ་ཡོད་པ་ཡིན་ན་ང་ཚོ་ནོར་བཅོས་བྱས་ཆོག་པ་བྱེད་བྱས་ནས་ཡང་བཀའ་ཤག་གི་ཞིབ་འཇུག་བྱས་བཞག་པ་དེ་ག་ཚང་མ་ལོ་100%་ཏག་ཏག་བསྡད་ཡོད་བྱས་ནས་ཞུ་གི་མེད། ང་ཚོ་གང་ཐུབ་ཐུབ་ཅིག་ཞིབ་ཕྲ་ལ་མར་བལྟས་བྱས་ཞིབ་འཇུག་ཞུས་པ་རེད། ཡང་གལ་སྲིད་འདི་ཏག་ཏག་བསྡད་མེད་པ་ཡིན་ན་ཨ་ནི་ཡང་བཀུར་འོས་སྤྱི་འཐུས་མཆོག་གིས་འདི་གསུངས་པ་ཡིན་ན་ང་ཚོ་མ་འོངས་པར་ཏན་ཏན་བཅོས་ཆོག་བྱས་ནས། འདི་གཅིག་ཞུ་ཡ་ཡིན། ཨ་ནི་10%་ཟེར་ཡ་འདི་ཨ་ནི་རང་སྐྱོང་ལྗོངས་ཟེར་བའི་སྤྱི་ཡོངས་འགོ་ཁྲིད་ལས་བྱེད་པའི་གི་ཁྲོད་ནས་རྒྱ་ནག་ནས་ཐད་ཀར་མངགས་ཚོང་བྱས་པ་འདི་ག་འདི་10%་ཆགས་ཀྱི་འདུག་བྱས་ནས་འདི་ཞུ། ད་ཡིག་ནོར་འདུག་བྱས་ནས་གསུངས་སོང་། ཨ་ནི་ཡིག་ནོར་ཡོད་པ་ཡིན་ན་ཡིག་ནོར་ག་གི་ག་གི་ནོར་ཡོད་པ་གསུངས་ཡོད་ན་ཡང་ང་ཚོ་བཅོས་ཡ་ལ་ཕན་གི་རེད། ཨ་ནི་ཡིག་ནོར་འདུག་གསུངས་པ་ཙམ་གཅིག་གིས་ད་ང་ཚོ་ཡིག་ཆ་འདི་ཚོ་ཞེ་པོ་ཅིག་གི་ཞིབ་ཚགས་པོ་ལྟ་གི་ཡོད་པའི་སྐད་ཆ་རེད། ད་ང་ཚོ་ཚང་མ་ལོག་ལ་དཀའ་ངལ་དེ་ག་རང་འཕྲད་ཀྱི་ཡོད་རེད། ག་ཚོད་ལྟ་གི་ཡོད་པ་ཡིན་ནའི་ཡིག་ནོར་ཡོང་སྲིད་ཀྱི་ཡོད་རེད། ཡང་ཁ་ཤས་ལ་ནི་གདམ་ག་ཡོད་རེད། འདི་བརྒྱབ་པ་ཡིན་ནའི་འགྲིག་ཡ། འདི་བརྒྱབ་པ་ཡིན་ནའི་འགྲིག་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཡིག་ནོར་ཡོད་པ་ཡིན་ན་ཡིག་ནོར་འདི་དང་འདི་ནོར་འདུག་ཟེར་ནས་གསུངས་པ་འདྲ་བོ་བྱས་ན་ཡང་དེ་ང་ཚོ་བཅོས་ཡ་ལ་ཕན་ས་རེད། ཨ་ནི། དཔེར་ན་བཀུར་འོས་སྤྱི་འཐུས་མཆོག་གིས་ད་ཁྱད་པར་དུ་ནོ་བེལ་གསུང་བྲིས་ཀྱི་ལུང་འདྲེན་དེ་ཚོ་ཨ་ནི་འབྲེལ་མེད་དོན་གཞན་མང་པོ་འདུག་བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡིན་ཏེ་ཞེས་དེ་འདྲའི་ལུང་འདྲེན་གནང་བཞག་འདུག་ད་འདི་ག་འདི་བསམ་ཤེས་དགོས་ཀྱི་འདུག་ཟེར་ནས་གསུངས་བཞག་དེ་ཚོ་ཚང་མ་ཧ་ཅང་ཛ་དྲག་ཆེན་པོ་རེད། བསམ་ཤེས་དགོས་ཀྱི་འདུག་ཟེར་ནས་གསུངས་བཞག་ད་འདི་ལ་གསལ་བཤད་ཞུ་ཡ་འདི་ལ་བཀའ་ཤག་གི་གཏམ་བཤད་ནང་ལ་ཨ་ནི་བཀའ་འགྱུར་གྱི་ཆེད་དུ་བརྗོད་པའི་གི་ཚོམས་ལས་བདག་གི་ཚོམས་ཟེར་ནས་ལུང་འདྲེན་ཞུ་དོན་ནི་ཨ་ནི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་རང་དབང་གི་རིན་ཐང་ལ་ངོས་འཛིན་གནང་སྟངས་དང་རྩལ་འདོན་འདྲ་བོ་བྱས་བྱས་དཔེ་ཆ་ནང་གང་ཡོད་པ་དེ་རྩལ་འདོན་བྱས་བྱས་མར་བཀོད་པའི་སྐད་ཆ་རེད། རྩལ་འདོན་ཞུས་པའི་ཁུལ་རེད། ཨ་ནི་བདག་ཉིད་བདག་གི་མགོན་ཡིན་གྱི། གཞན་དག་སུ་ཡི་མགོན་དུ་འགྱུར་ཞེས་གསལ་བ་མ་གཏོགས་ཨ་ནི་བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡིན་ཏེ་ཞེས་ནི་གསལ་མི་འདུག་ཞེས་ནི་དེ་གཅིག་ཞུ་ཡ་དང་། ཨ་ནི་གཏམ་བཤད་ཀྱི་ནང་ལོགས་ལ་འཛམ་གླིང་མིའི་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ་གྱི་དོན་ཚན་དང་པོ་འདི་རང་དབང་དང་འདྲ་མཉམ་རྩལ་འདོན་བྱས་ཡོད་རེད། སྟོན་པ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་ཀྱང་ཨ་ནི་གཞན་དབང་ཐམས་ཅད་སྡུག་བསྔལ་དང་། རང་དབང་ཐམས་ཅད་བདེ་བ་ཡིན་ཞེས་ནས་དེ་ང་ཚོས་བཀོད་ཡོད་རེད། ཇི་སྐད་དུ་བདག་གི་ཚོམས་སུ་བདག་ཉིད་བདག་གི་མགོན་ཡིན་གྱི། གཞན་དག་སུ་ཞིག་མགོན་དུ་འགྱུར་ཞེས་ནས་འདི་བཀོད་ཡོད་རེད། བདག་ཉིད་བདག་གི་མགོན་གྱུར་ཚེ་ཞེས་ནས་ཨ་ནི་དོན་དང་ཆོས་ཞེས་ནས་གྲགས་པ་བདེ་བ་བདེ་འགྲོ་ཐོབ་ཅིང་ཨ་ནི་མཐོ་རིས་དགའ་བ་གཉེན་གྱི་ནང་ན་འབར། མྱ་ངན་ནང་ན་གདུང་མི་འགྱུར། འཆི་བ་གཅོད་པ་ངན་འགྲོ་སྤོང་བ། སྡུག་བསྔལ་ཀུན་ལས་ཐར། མྱ་ངན་འདས་ཉིད་ཉེ་བར་འགྱུར་ཞེས་དང་། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རྩོད་པ་མེད་ཅིང་འཚེ་མེད་པར། རང་དབང་དུ་ནི་སྤྱོད་པར་ཤོག་ཅེས་རང་དབང་གི་རིན་ཐང་བསྟན་ཡོད་ཅིང་། དེ་ལས་ལྡོག་སྟེ་རང་གི་བསམ་བློར་གཞན་གྱིས་ཁ་ལོ་བསྒྱུར་བ་དང་། རང་གི་བྱ་སྤྱོད་གཞན་གྱི་ཐེ་བྱུས་འོག་ཏུ་ཚུད་དེ། རང་དབང་བརླག་ཚེ་ཨ་ནི་མི་ཚེ་སྙིང་པོ་འཚོལ་རྒྱུ་དང་གཞན་ཕན་གྱི་བྱ་བ་སྒྲུབ་པའི་གཞི་རྩ་མེད་པ་ཆགས་ཀྱི་ཡོད་པ། ད་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་བཀོད་བཞག་པ་ཡིན་ཞེས་ནི་ད་རྒྱབ་ལྗོངས་ཀྱི་རྒྱུ་རྟེན་རྒྱབ་རྟེན་དང་ཨ་ནི་ཁུངས་བཅོལ་ས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།